ཆུ་ཚོད་འདི་ཧའི། ཨོ་ཁེ། ད་ང་ཚོ་ཡ་ད་ལྟ་དེ་ཕེ་སི་ཊི་ཝལ། ད་དེ་རིང་ཚེས་15་རེད་ལ། ཨ་ནི་ད་ལྟ་ནོ་མེ་ཌིག་ཕེ་སི་ཊི་ཝལ་ལ་སླེབས་བསྡད་བཞིན་ཡོད། ཨ་ནི་ད་དེ་རིང་གི་དེ་ཕེ་སི་ཊི་ཝལ་ནོ་མེ་ཌིག་ཕེ་སི་ཊི་ཝལ་འདི་ལ་ཨ་ནི་ང་ཚོ་བོད་པ་དང་ཨ་ནི་ལ་དྭགས་གཉིས་ཀ་ཡོད་རེད། ཨ་ནི་ཁོ་རང་ཚོས་ད་ནམ་རྒྱུན་གྱི་ང་ཚོ་གི་ད་འབྲོག་པ་གི་འཚོ་བ་གང་འདྲ་ཞིག་སྐྱེལ་འདུག་ལབ་བརྗོད་ར། ད་འདི་དངོས་གནས་ད་རིང་མཐོང་གི་རེད་ར། ད་ད་ཚོ་གང་འདྲ་གང་འདྲ་ལས་དོན་འདུག་ག་དེ་ས་དེ་ལ་དྭགས་ནོ་མེ་ཌིག་ཕེ་སི་ཊི་ཝལ། མི་ཡོད་མང་པོ་ལས་ཡོད་མང་ཡོད་མང་པོ་ལས་འདུག་ཆེ། ད་དེ་ན་ནི་ཧ་གོ་ཨ། ཅི་ཟེར་བ་ད། ད་དེ་ན་འབྲོག་པ་འུ་ར་དེ་འདྲ་ལ་དྭགས་ཀྱི་ན་ལ་དྭགས་ཀྱི་ཆས་གོས་དང་སྲོལ་རྒྱུན་གང་འདྲ་ཉར་དགོས་མེད་ཚང་མ་འདུག་ལེ། ད་མེན་སི་ཊེ་ཇི་ཅིག་རེད་ཕ་ཡི་དེ་རེད་ཡ། ངས་སྟོན་དགོས་ར་ཁྱེད་ཚོ་ལ། དེ་ལ་སི་ཊེ་ཇི་རེད། དེ་སྒང་དེ་ལ་གཞས་འཁྲབ་ཀྱི་རེད་ཡ་མི་ཚང་མ། སྟོན་ཏེ་ང་ད་ཨན་ལེ་ཞུས་བཏང་འདུག་ག་ལེ། དེ་ནས་དེའུ་ན་མཉམ་པོ་ཨན་ལེ་ནང་ང་དེ་ནས་མ་ནས་གཟིགས་ཤེས་ལ་མ་ལྡེ་མོ་ལྡེ་མོ་ང་དང་ང་རི་དང་ཆབ་སོང་གི་གཟིགས་ཤེས་མ་མང་པོ་ཞིག་ཡོད་དེ་ནོ། དེ་ནང་ང་ང་དང་ལ་དྭགས་སི་མིང་ཅང་བོ་དེ་ནས་ང་དང་ཅ་ཀྲུང་ཀྲུང་། འདི་ལ་དྭགས་ཀྱི་ད་ལྟ་ཅི་རེད། འདི་གཞུང་ལུགས་ཡིན་ན་ད་ཧ་མ་ཆང་ལུགས་འགྲོ་ཡིན་ན་ཧ་མ་ཅི་ལེ། སྙིང་རྗེ་ཚང་མ། འདི་བྱང་ཐང་ཉི་མ་གུ་རུབ་རེད་ཅེ། བྱང་ཐང་ཉི་མ་རེད། བྱང་ཐང་ཉི་མ། དེ་ན་ལ། ཡག་པོ་འདུག་བསམ་པ་ཆེ་ལ་ད་ག་ལ། འདི་བྱང་ཐང་ཉི་མ་ཨ་ཅེ་རེད་ཡ། བྱང་ཐང་ཉི་མ་གུར་རེད། ཨ་ནི་ཁོ་རང་ཚོའི་སྔོན་མ་སྲོལ་རྒྱུན་གྱི་ཨ་ནི་ཅ་ལག་དེ་ཚོ་དེ་ལ། བཀྲ་ཤིས་བདེ་ལེགས། ཨ་ཅོ་ཨ་བོ་ཏེ་ཞི་བདེ་ཆེ་ཞིག་ཡ་གི་ན། ད་ཅི་ཅ་ལག་སྔ་མའི་ཅ་ལག་དེ་དེ་རེད། ད་པ་ཉོ་ན་ད་ལེ་ན་ཉོ་ན་ད་ཅི་པ་ཉོ་ན་ད་ད་གི་ཏེ་ཀ་ད་ད་ངོ་ནས། པེ་ཀ་དེ་ཚོ་ཡོད་རེད། ལགས་སོ་ལགས་སོ། ད་དེ་སྔ་མ་གི་བོད་སྣམ་རེད་ཁོ་ད་དེ། ག་འདི་ཕ་ཡི་དེ་ནག་པོ་དེ། ནག་པོ་དེ་ད། ཀྱག་ཀྱོག་རེད་ནག་མོ། ལགས་སོ། ལགས་སོ། ད་དེ་སྔ་མའི་གི་ད་པུ་རུ་དེ་སྣམ་བུ་རེད། སྣམ་བུ་ཅེ་དེ་བོད་སྣམ་རེད། ཡིན་ལགས་སོ་ལགས། དེ་ཁེབས་སྐྱ་ཟེར་གི་འདི་པུ་རུ་ཁེབས་སྐྱ་ཡིན། ཁེབས་སྐྱ། ཁེབས་སྐྱ་ཟེར་གི། ལགས། ད་དེ་ཚོ་ག་རེ་ལ་བེད་སྤྱོད་རེད། ང་རང་ཚོ་བཙེམས་ནས་འདི་ང་ཚོ་ཕྱུ་པ་བཟོ། ཕྱུ་པ་བཟོས། ཨ་ལགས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 ། པུ་རུ་ཟེར་གི་རེད་མིང་ལ། ལགས་ལགས། འདི་ང་རང་ཚོ་ལུག་བལ་གྱི་བཟོ་རྒྱུ་རེད། དེ་ནི་སྟབས་ཆེ་རེད། སྟབས་ཆེ་རྙིང་པ་རྒྱབ་རེད། འདི་ཚོ་རེད། གཡེར་ཁ་རེད། བུ་མོ་དེ་ཚོ་རེད། ད་ཚང་མ་ལས་ཀ་རེ་རེ་སྤྲད་ཤག་ཨ་ལེ་བུ་མོ་ཚང་མ་རེད། རྒན་ལགས་བུ་མོ་ཚང་མ། ཕ་གིའི་ལག་ལེན་བྱེད་བཅུག་ཤག་ཁ་གི་ཞོ་ཁ་གི་རྩམ་པ་ལྟ། ཚང་མ་བྱེད་ཡོད། ད་དེ་ཚང་མ་ནི་ད་དེ་བུ་མོ་ཚང་མ་བཟོ་ཆོག་ཆོག་རེད། ལགས་ལགས་སོ། ཟན་གོ་ཙུང་ཙུང་། ད་དེ་ཚང་མ་ང་ཚོ། ལགས་ལགས། ད་དེ་ཚང་བྱང་ཐང་གི་ཡོད་ན་མེད་ན་དེ་རེད། དེ་འདྲའི་སྐྱེ། དེ་ལ་ཀི་ལོ་ག་ཚོད་རེད། ཀི་ལོ་ལ། ཀི་ལོ་ལ་4000་སོ་རག་གི་རེད་ད་ལོ། ཨ་ལེ་རེད། ཨ་ནི་ན་ནིང་ད་4000་སྒང་ལ་རེད། ད་ད་ལོ་4000་གི་རྩིས་རྒྱག་གི་ཡོད། ཨ་ལེ་ལགས་ལགས། ཨ་ཡ་ད་དེ་དང་པོ་ལྟ་བྱས་ད་ལྟ་གོ་ཤོར་འགྲོ་འདུག་ཆ། ད་ཐག་རིང་པོ་ཤོར་འགྲོ་འདུག་དེ་ཡིན་ན་ད། ཡ་ད་དེ་འདི་རེད། སྔས་མ་སྐུ་དྲག་གི་སྐྱེ་དམན་གྱི་གཡེར་ཁ་རེད། དེ་བུ་ལྟ་གི་མ་རེད། ཨ་ལེ། བུ་གི་སྐྱེ་དམན་གྱི་གཡེར་ཁ་རེད། ཨ་ཡེ་ཡེ་ལགས་ལགས་སོ། གཡེར་ཁ། དེ་བྱས། དེ་ནས་གཡེར་ཁ་ད་བུ་ལྟ་ཡ་དེ་རེད། བུ་ལྟ་ཡ་གཡེར་ཁ་དེ་ཚོ་རེད། བུ་ལྟ་ཡ་ཨོ། ད་དེ་གཡེར་ཁ་དེ་ཚོ་གོང་ཆེན་པོ་རེད། སྐལ་པ་སྔ་མའི་དེང་སང་ཐོབ་ལ་མེད་རེད། ཆེ་ཆུང་རེད། ད་དེ་རྟ་ཁ་རྟ་ཁ་ལ་ཅི་ད་དེ་ལ་ཁྱད་པར་ཡོད་རེད་ཡ། འདི་རྟ་ཁ་ལ་དཔེ་མི་སྲིད་གོང་ཆེན་པོ་རེད། ལགས་སོ་ལགས་སོ། ལག་གྲོགས་སུ་བྱེད་རེད་དེ་ཨ་མ། དེ་ན་བཙོང་མཁན་མེད་རེད་དེ་འདྲ་འདྲ། ལགས་ལགས། ཕྱུག་པོ་ཕྱུག་པོ་བྱིའུ་རེད་འདུག་ག་རྒན་ལགས་ཁྱེད་ན་གྲོང་པ་གོ། ད་འདི་རྟ་ཁ་ལ་ལག་གཉིས་སུ་རེད། འདི་གསེར་རྩ་དངུལ་རྩ་རེད། ཨ་མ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 ། གསེར་རྩ་དངུལ་རྩ་རེད། དེང་སང་འདི་ར་མཐོང་ཡ་དཀོན་པོ་འདུག་གི་ཡ། དཀོན་པོ་རེད། རེད་རེད་རེད། ད་འདི་ལོ་200་སུ་འགྲོ་གི་རེད། འདི་རྟ་གདན་རེད། ཨ་མ། སྔ་མའི་རྙིང་པ་རེད། ད་དེང་སང་ལག་གཉིས་སུ་རེད། ཨ་སོ། ད་འདི་ང་ཚོ་བོད་ནས་སྐྱབས་བཅོལ་ལ་སླེབས་ཚར་སོ་སོ་སྐྱོག་རེད། ཡང་འདི་རྙིང་པ་རེད། ལོ་60་ནང་ལོགས་འགྲོ་གི་རེད། ལགས་ལགས། ད་རྒྱབ་ལོགས་ནས་མི་འདྲ་སྟེ་ཆ་ལི་དང་བཙུགས་ཕྲུག་དང་ཚང་མ་འདུག་ད་འདི་གི་ཁ་ལ་འོར་ད་བྱང་ཐང་དེ་ལ་ཨ་ནི་མཐུན་རྐྱེན་ཡག་པོ་དཔེ་འཛོམས་ཤག་འོ་ན་ཧ་ལས་པ་རེད། སྙིང་རྗེ་མོ་དཔེ་འདུག་ཨ་ཕའི་ཇུ་ལེ། ད་ཅི་བྱོ་ཡོད། ཝ། ད་འདི་ཁ་ནི་ཅི་བྱོ་ཅི་ཡིན་ལེ་ཨ་ཅི། ཨི་ཙོ། ད་དེ། ཨོ་ཅེ་ཅེ། སྙིང་རྗེ་ལ་བས། དེ་ཡོད་སྙིང་རྗེ་མོ་འདུག་དེ་ཡང་ཁར་ད། ཨ་ཕི་ཨི་བོ་སྔོན་མ་བེད་སྤྱོད་བྱེད་ཡ་ཡིན་ན། ཨི་བོ་སྔོན་མ་སྲོལ་རྒྱུན་ཡིན་ན་དེ། སྲོལ་རྒྱུན་ཡིན་ན་ཨ་ནི། ཡ་དེ། ཨ་ལེ། ཨོ་ལེ་ལེ་མ། མ་འདེའུ་འདུག་ཨེ། ཨོ་ཇུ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 ། ད་ཅི་བྱོ་ཡོད་ཨ་ཅོ་ཚང་མ། ཡ་ལེ་ལེ། ཨ་ཅོ་ཅི་བྱོ་ཡོད། ཨ་ཅོ་ཇུ་ལེ། ཅི་བྱོ་ཡོད་ད་ཨ་ཅོ། ཙམ་སོང་ཉི་མ། ཨོ་ལེ་ལེ། པགས་པ་ཉེ་ཅི་ཁག་པོ་ར། མ་ཁག་པོ་ཡིན། ཉེ་ཅི། དེ་ནས་པགས་པ་ཡག་པོ་ཉེ་འདུག་འགྲིག་འགྲིག་འདུག་ད་ནི། ད་དེ་རིང་ལོ་གསར་ཁོང་ཚོ་ལོ་གསར་བཏང་བསྡད་ཤག་ནི་ཇག་མོ་ཅ་ནལ་འདི་རེད། ད་མགྲོན་པོ་རེད་ད་ཡ། ཇག་མོ་ཅ་ནལ་ཇག་མོ་ཅ་ནལ་མགྲོན་པོ་རེད་ད་ད་ད། ཐུགས་རྗེ་གནང་། མང་པོ་རེད་ཅི་ཞིག་མང་པོ་ལ་མང་པོ་དེ་དེ་ཁོ་རང་འགྲིག་ས་འདྲ། ད་ཁོ་ཞའོ་གོ་ཁོ་ཐོ་ས་མི་འདུག་ག་ད་དེ། ཨ་ནི་ཨ་ནི་གི་རུབ་ཅི་དེ་དེ་ཞུ་ཅང་། ས་སེམས་ས་ཅི། ད་ཁོ་ཚང་མ་ལོ་གསར་བཏང་ཡིན་ས། ཨ་ནི་ཁོ་རང་འཚོ་བ་སྐྱིད་པོ་འདུག་ཨ་ནི། ཅི་འདུག་ཀྱེ་ཇག་མོ་ཅ་ནལ་ཡ་ཆ་ར་ས་ད་གི། ཇག་མོ་ཅ་ནལ། ནས་ཁོང་ཚོ་ཚང་མ་དེ་དེ་ཤ་དེ། བེ་བི་སྙིང་རྗེ་ལ། ད་དུ་པར་ཅི་ད་ནི་དངོས་གནས་གོ་སྐྱིད་པ་ལ། ད་ཡང་རྒྱ་བོར་ད་ཡང་རྒྱ་བོར། ལྷ་མོ་སུ་ལྷ་མོ་ཅིག་ཅིག་ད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 ་སྤུན་ཀྱག་ཚང་མ་ད་དེ་རིང་། ཇག་མོ་ཇག་མོ་སྐྱིད་ད་ཅི་ཞིག་གི་ཤ་ཁབ་ར་ར། ཤ་ཁབ་སོ་ཡ་ཁྱོད་སོ་ཁྱད་དུ་ཁོ། ཨ་ཅག་ཁོ་ཟེར། ད་ཅི་བེད་ཀྱི་ཁྱོད། ད་ང་རྒྱང་ལ་རེའུ་ལྟ་དགོས་རོ། ད་འདི་རེའུ་འདི་ནི་རྙིང་པ་འཇོག་ད་གནའ་སྔོན་མ་ག་ཅི་ད་འོ། ཡ་ད། ངས་བོད་ཤོར་རུང་ད་ཁུར་ལ་འོ། ད་འདི་ནི་བུ་རྙིང་པ་རྙིང་རྐྱང་བཞག་ལ་འདུག་ཡ་ཡག་པོ་འདུག་འདི་འདི་ལ་ཆོ་ལི་ག་ཡོད་ད། འདི་གསར་པ་ད། ད་གསར་པ་ད་ད་ནམ་རྒྱུན་ཡང་གསར་པ་བུ་ག་ཅི་ལོ་གསར་གོ་ལ། ཨ་ཙ་ཁོ་ཁྱོད་དོང་ཁོ་ར་ནག་པོ་དེ་ར་ཅི་ད། ད་འདི་ཉི་མ་གནའ་སྔོན་མ་བོད་ལ་དེ་ར་ཉི་མ་སྐབས་ལ་སན་སི་ཀི་རིམ་དེ་ར་ནས་བོད་ག་ཅི་སན་སི་ཀི་རིམ་གུ་འདི་ད་འོ། ཨ་ཙ་ཁོ་ར་དེ་ར་གོས་བྲོ་བོ། ད་འདི་ད་འདི་བྱུང་ན་ཡང་ཉི་མ་ ཨ་ཙ་ཁོ་ར་ཁྱོད་བོ་ཁོ་ཡ་དེ། འདི་ཉི་ཆེ་བྱུང་གི་ད་འོ། བོ་ཅི་འདི་ལོག་ལ་བཏང་ཡིན་ཟེར་ན་ལོག་ལས་བཏང་སྐྱེ་བོ་ད་འོ། ཨ་ཙ་ཁོ་ར་བོ་ཆང་ས་ནམ་རྒྱབ་ད། ནོར་མང་པོ་དེ་ཡང་ལུག་ལ་གཡག་ལ་འགྲོ་སོང་། ནོར་ལ་འགྲོ་སོང་ནོར་ཙོ། ཙམ་ས་ཨ་ཁུ་ཅི་བྱེད། ང་ཚན་པོ་ཚན་པོ་ཨ་ནི་ཅི་བྱ་སྟ། ད་ཅི་རྩ་ལོག་རྩ་ལོག་ད། ཨ་ས་ཁོ་སི། ད་འདི་ལ་དམིགས་བསལ་གྱི་ག་རེ་ཡོད་ལབ་ན་ང་ཧང་སང་ཡ་ཅིག་ལ་མི་འདོད། དེ་ཧང་སང་ས་གོག་སྐྱོར་དང་ཅི་རེད་དེ་རི་མ་བླུག་ས་དང་དེ་ཚོ་དེ་ཡོད་ངན་པ་བཟོས་ཤིག་མར་ད་ངན་པ་མིན་ཟེར་སྙིང་རྗེ་མོ་བཟོས་ཤིག་ར། ད་འདི་ན་མི་མི་འདུག་ར། ཡིན་ན་རྐུ་མ་ཅིག་འདུག་དེ་ལ་ཡོད་ས་ཤ་ཟ་བསྡད་ཤིག་དེ་ལ་ཤ་ཟ་བསྡད་ཤིག་དེ་ལ་བྲག་གུར་གཉིས་འདུག་ར། ད་འདི་ཅིག་ལྟ་འོ་མ་རེད། ཨ་སོ། ཨ་སོ། ལོ་གསར་རེད། ལོ་གསར་རེད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་རེད་ད། ཝའོ། ད་ང་ཚོ་ལོ་གསར་ལ་དངོས་གནས་ད་ག་རང་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཛུམ་ལུ་གོང་མ་ཐོན། ཡ་ཅི་ཐོན་སོང་། འཛུམ་ལུ་གོང་མ། འཛུམ་ལུ་གོང་མ་ཟེར་ན། ད་ཁྱེད་ཉམས་མྱོང་མེད་ན་ཧ་གོ་གི་མ་རེད། ཡིན་འཛུམ་ལུ་གོང་མ་འཛུམ་ལུ་ཟེར་འཛུམ་ལུ་གསུམ་ཡོད་རེད། ཡ་མ་ད་དོན་དག་གོ་ཅི་ཟེར་གི། དོན་དག་ཟེར་ན་ད་དོན་དག་འཛོམས་པའི་ཡ་ཨོ་དེ། ལ་ང་ཚོ་ད་ལྟ་སྤྲོ་སྤྲོ་འཛོམས་པའི་ཡ། དེ་རེད་སོང་གུང་སྔོན་ཟེར་ཏེ་ད་གུང་སྔོན་མཐོན་པོ་དེ་ད། ཡུལ་ན་ཡུལ་ཡོད་ཟེར་གི་རེད། ཡ། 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 ད་ཉི་ཟླ་གཉིས་པོ་དེ་ཧྲ་བཙུགས་ཡོད་ཟེར་ན་པའི་ཧྲ་འདི་འདྲ་འདྲ་བཙུགས་པོ། ཤིང་ཧྲ་འདི་འདྲ་འདྲ་བཙུགས་པོ་འདྲ་འདྲ་ཡོད་ཟེར་གི་རེད། ཨོ་ཡ་ཡ་འོ་ནི། དེ་ནས་དེ་འཛོམས་པོ་དེ་ཕུལ་ཡོད་ཟེར་ན་མ་འདྲ་ཕུལ་པོ་འདྲ་འདྲ་ཡོད་ཟེར་གི་རེད། ཕུལ་ཟེར་ན་ཏ་ར་ལ་ར་དང་བ་དང་བ་ཚང་མ་པའི་བཞུགས་ཡོད་དེ་ཟེར་གི་རེད། དེ་ནས་འཛོམས་ཡོད་ཟེར་གི་རེད། སྐྱིད་པོ་སྐྱིད་པོ་དང་དགའ་པོ་འཛོམས་པོ་ཟེར་གི་རེད། ལགས་ལགས་ལགས་སོ། ད་ཨ་བོ་མི་ཚང་མ་གང་འགྲོ། ཨོ་དེ་རེད། ད་མི་ཚང་མ་ད་ལྟ་དེ་ཞིག་འདུག་ཟེར་ལ། ཨོ་ལགས་ལགས་ལགས། ཐུགས་རྗེ་གནང་། ཨ་བོ་ཐུགས་རྗེ། ཨ་བོ་མིང་ག་རེད། ངའི་མིང་ལ་ནོར་ལྷ་བཟང་པོ། ནོར་ལྷ་བཟང་པོ། མང་པོ་དཔེ་གོ་མྱོང་དྲག་ཨ། བཀྲ་ཤིས་བདེ་ལེགས། ག་ནི། ང་བྱང་ཐང་སུམ་མདོ་ནས་ཡིན་ནོ། དེ་དེ། ད་ལོ་སུ་འདྲི་ཅི་ཟེར་རེད་དེ། ལོ་གསར་མི་ནང་འཛུལ་ན་གཅིག་གཅིག་སྐྱག་མ་རེད་ཆེ་མ་རེད། དེ་འདི་གོ་མི་འདུག་ག་སྐྱག་ཁའི་ནང་གཏོར་ཏེ། ང་དེ་དང་པོ་འདུག་སླེབས་པ་ར་ཆུ་ཕྲན་ཞིག་རྒྱག་འོ་བསམ་ས། དུ་མ་ཟེར་ཡ་ཡ་ཡ། སྒྲིག་ཆས་ཡག་པོ་འདུག་ཨ་ཁུ་ཁྱེད་ཚོ་སྔོན་ཧ་ལས་པ་རེད། ཨ་ཁུ་ཁྱེད་ཚོ་བྱང་ཐང་ཨ་ལས་ཧན་ལི་རེད། བྱང་ཐང་ཧན་ལི་ར། ཨོ་ལགས་ལགས། དངོས་གནས་ཧ་ལས་པ་རེད། ད་ང་ད་རེས་དེ་ལོ་གསར་ལ་སླེབས། ད་ངའི་ད་ལྟ་རོགས་པ་བུ་མོ་འདི་རེད་ལྷ་མོ་ལགས། ང་ལོ་གསར་ལ་སླེབས། ད་འདི་ལོ་གསར་སྐབས་ཐབ་ཚང་དགོས་ཡིན་འགྲོ། བཀྲ་ཤིས་བདེ་ལེགས་ཨ་ཁུ་ཁྱེད་ཚང་མ། ད་འདི་ཐབ་ཚང་དགོས་ཡིན་འགྲོ། ཨོ་ལགས་ལགས། ཨ་ཙི་འུ་ནང་ལོགས་ཚང་མ་ཅི་རེད། འདི་ཤ་ག་གོ་ཆོད་ཉེ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ཙི་བློ་བཟང་ཨ་མ། བློ་བཟང་ཨོ་རི་གི་གྲོགས་མོ་ཡིན་ད་ང་། བཀྲ་ཤིས་བདེ་ལེགས། ཨ་བཀྲ་ཤིས་བདེ་ལེགས། ཁྱེད་བློ་བཟང་གྲོགས་མོ་ཡིན་ང་། ང་བས་ཨ་ནི་མཉམ་དུ་པར་ཤོག་ད། ཨོ་ཁེ། ང་འདི་ན་ཏག་ཏག་བར་ངའི་གྲོགས་མོ་གི་ཨ་མ་ཐོན་སོང་། བློ་བཟང་གཅུང་མོ་གི་ཨ་མ་རེད། ཡ་ཡ་ཨ་ནི་དཔེ་དགའ་བོ་བྱུང་སོང་ཨ་ནི། ད་དེ་བརྗེ་པོ་དགོས་འདུག་ག་མི་འདུག་ཁ་ལ་ཁོ་ཆོས་ཉིད། ལགས་སེ། གཅུང་མོ་བློ་བཟང་། ད་དེ་སུ་གང་ལ་སོང་། ཆང་ལ་དེ་རུ་ཆང་མི་འདུག་ཨ་ཆང་། ད་མི་འདུག་ཆང་ཆང་མེད། ཆང་། ད་རེ་སུམ་མདོ་ཞབས་བྲོ་ཆང་འགྲོ་ལ། ད་ལོ་གསར་ལ་ཆང་། ལོ་གསར་གྱི། ལོ་གསར་གྱི་ཆང་དེ་ཁོ་ནི་ད་སྤྲོ་བཅུག་པའི་རེ་བ་ཡོད་ཀྱི་མེད། ཨ་ཁུ་ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་དེ་ཤེས་མེད་ཁོ་ན་འོ་ཟིན་ཡོད་ཅིག་ཆང་ལ་ནི་དང་པོ། དཀོན་མཆོག་གསུམ་པོ་ཡ་ལ་ནི་མཆོད། ཡ་ཡི་ཡ། ཆང་ལ་ནི་གཉིས་པ། ཨ་ཅག་ཁོ་ཚོ་གཉིས་ཆ་འདུག་ངས་སུམ་མདོ་ཞབས་བྲོ་མ་རེད། ས་མེད་ནི་ཁྱེད་དེ་ཡིན་ཁོ་རང་གཉིས་ཀ་ད་ཨ་ཁུ་འདམ་གྱི་རེད་འདི་གཉིས་ཀ་འཇིག་དེ་ཚེ་འུ་ཅག་བར་གྲར་དུ། དེ་འདྲའི་བི་ཌི་ཡོ་བྱས་འདུག་ཐུགས་རྗེ་གནང་། ཨ་མ་མ་མ་དགུ་ཐུག་རེད་ད་དེ། ཝའོ། ད་ག་དུས་འཐུང་ཡ་ར་དེར་དགོང་དག་འོང་གི་ད། དགོང་དག་དགུ་ཐུག་རེད། དགོང་དག་དགུ་ཐུག་འཐུང་གི་ཡ། འགྲོ་ག་ད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་སོ་ཨ། ཆང་གོ་དཔེ་མེད་ཞིམ་པོ་འདྲ། ནོར་ལྷ་ཚེ་རེད་ཐུགས་རྗེ་སོ། ཨོ་ད་འདི་བརྙན་ཐུང་དེ་གང་ཞིག་ར། སི་ལོ་མོ་ཤན་ཆགས་བསྡད་ཤག་ཡ། བརྙན་ཐུང་གཉིས་དང་ད་ག་ལ་ན་དང་པོ་འདི་ད་ག་ས་འདི་རྩམ་པ་ཐ་ཡི་ད་ཡ། ནི་གཉིས་པ་འདི་ད་ད་ཡ་འདི་ག་གཉིས་ཀ་སི་ལོ་མོ་ཤན་ཆགས་བསྡད་ཤག་ད་ངས་ག་ལ་ན། ད་ལྟ་འདི་ཐག་ལྟ་ཡ་དེ་གང་ལ་རེད་ན་ག་རེ་ཁྱད་པར་འདུག་ལབ་ན། ཁོང་ཚོ་པུས་མོ་བཙུགས་ནས་ཐག་ལྟ་ཡ་རེད་ཤག་ཡ། ད་ཏེས་དཀའ་ལས་ཁག་འདུག་ང་ལ་ཡ། ང་ནམ་རྒྱུན་ཏེས་ཅིག་ཐག་ཤེས་ཀྱི་ཡོད་ར། ད་ཁོང་ཚོ་ཨ་ཅིག་དེ་ད་ལྟ་ཅིག་ལྟ་དུས་ཡ། ཏེས་དཀའ་ལས་ཁག་ག་འགྲོ་ཞིག་འདུག་ར། ད་ཅིག་ལྟ་ག་ཕྱིན་པ་ངེད་ཀྱི། ཅི་རེད། ད་ཅི་རེད། གཅིག་ཏུ་སྲུང་མ་ཡ། ཡ། སྐྱེ་བ་གཅིག་ཏུ་མགོན་པོ། ཨེ་ཟེར་རེད། སྲུང་མ་རེད། དེ་སྲུང་མ་ཡ། བླ་ཆེ་རེད། བླ་ཆེ་དེ་ཆེ། བླ་ཆོས་རེད། བླ་ཆུ་ང་། གཅིག་དེ་སྲུང་མ་རྒྱལ་པོ་པད་དཀར་མ་རེད། རྒྱལ་པོ་དང་སྐྱོ་བ་ཡིན། ཁོང་སྐྱོ་བ་བཞུགས་ཏེ་ན། ལགས་སོ་ལགས་སོ། ཁོང་རྒྱལ་པོ་པད་དཀར་བཞུགས་ཏེ་ན། ལགས་སོ་ལགས་སོ། རྒྱལ་པོ་པད་དཀར་དེ་སྐྱོ་བ་བཞུགས་པའི་འཇིག་རྟེན་མགོན་པོ་དང་གཉིས་ཀ་བྲག་རྩེ་དགོན་པ་ནས། བྲག་རྩེ་དགོན་པ་ནས་མཇལ་ལ། ཨོ་བྲག་རྩེ་དགོན་པ། བྲག་རྩེ་དགོན་པ། བྲག་རྩེ་དགོན་པ་ནས་མཇལ་ལ་འོང་། མཇལ་ཡ་རེད། སྲུང་མ་གཉིས་དང་ཡ། ལགས་སོ་ལགས་སོ། ཁོང་གཉིས་རྟེན་འབྲེལ་ཚུལ་ལ། དེ་འདི་ཅི་ནོ་ཨི་སྔར་མ་དོ་ཅི་རེད། དེ་སྔ་མ་རང་དེ་ཚ་ཁོང་ན་སོ་ཅི་ཟེར་ཐབས་ཤེས་ཡིན་ནོ། སོ་ཟེར་ན་ང་དེ་དེ་རིང་མར་དང་པོ་སོ་ཅི་རེད། དེ་མར་དེ་དེ་རིང་ཆ་ནུ་པུ་ལ་ཁྱེར་ནོ། ཨ་ལེ། དེ་ནི་འདི་རྒྱ་བ་དེ་དེ་ཚོ་ནང་མང་པོ་འདུག་ག་དེ་བོ་ད་དེ་ལ་དར་ཤོག་བཞག་རོ་ནོ། དར་ཤོག་དེ་ཁོང་བྲག་རྩེ་དགོན་པ་རུ་བཞག་རོ་ནོ། དེ་ཁོང་ནི་ལོ་སར་ཆ་ཨེ་ཟུག་མ་ནི་ཡང་དཀར་པོ་མེ་ད་ན་བཅོ་མ་རོ། ད་དག་ས་ཡི་ཁོང་ནི་ཚུར་ཅིག་ག་འབྲས་བུ་སྐྱེར་དེ་ཨ་ཟུག་ཡིན་ནོ་ཡ། ཨ་ལེ་ལེ། ཨོ་རི་ཇི་ནལ་དེ་ཏེ་དེ་ཁོང་པེ་ནེ་ཕུལ་དགོས་སོ་ནོ། ཁོང་པེ་ནེ་ཕུལ་བ་འགྲོ། ད་པེ་ནེ་ཕུལ་དགོས་འདུག་པེ་ནེ་ཕུལ་དགོས་ས་འདུག་ཚང་མ་ཡ་པེ་ནེ་ཕུལ་ལེ། ཕུལ་ལེ་ཡ་ལེ། ཁོ་དེ་ཤུག་པ་ཉོ་ནོ། ཨོ་རེད་རེད། ལ་ཏོ་ཉོ་ད་དེ་སོ། ཡ་པེ་ནེ་པེ་ནེ་ཕུལ། པེ་ནེ་པེ་ནེ་པེ་ནེ། ཨོ་ཇོ་ཇོ་ཇོ། ཇོ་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 ཇོ། པེ་ནེ། ཨོ་ཇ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 ོ། ཡ་ཇོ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 ། ཨོ་ཇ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 ོ། ཨོ་ཇི་ལེ་ཇི་ལེ་ཇི་ལེ། ཨ་ལོ་ཨ་སེ་ད་དེ། མ་ཁོ་ཟེར་དགོས་ཉག་ཨ་འདྲ་ཚ་བ་ཚོ་འདུག་ཁོ་ཨ་སེ་ཨི་ཏག་གང་ཤོན་དུ་འདི་ང་ཏག་གང་ཨོ་ཚ་ང་ནི་ཨིན་འདྲ་བུད་བྱུང་བ་ཟ་འདུག་ད་ཨིན་འདྲ་བྱུང་འདུག་ཤི་ཟེར་རང་། ད་ཤོན་ང་ད་ཤོན་ད་ཤོན། ད་ཤོན་འདི་རེད་སུ་ད་ཤོན། སུ་ད་ཤོན། རེད་ཡིན་པ་ད་ཚང་མ་ཚང་བསྡད་ཤག་ཡ། ད་འདི་ལྟ་འདི་ལ་ཆ་བཞག་ན་མི་འདྲ། ད་ཀ་གོ་ནི་འདུག་འདི། ངས་སྤུན་ཀྱག་བའི་ཞུན་ཟེར་ར་ད་ད་ལྟ་ར། མི་ཡོད་ཡོད་མང་པོ་ལས་མི་ད་ཧ་ལས་པ་ལས་ཧ་ལས་པ་ཧང་སང་ཡོད་དཔེ་མེད་མང་པོ་ལས་ཤག་མི་དཔེ་མེད་མང་པོ་ལས་ཤག་མི་མང་པོ་དེ་མང་པོ་ཧང་སང་ཡ་མང་པོ་འདུག་ར། འགྲོ་སོང་90ཞིག་ལག་90ཞིག་ང་དང་སྐྱག་སེ་ནོག་དེའོ་ང་དང་ཙམ་ཞིག་ང་དང་སྐུར་སེ་ས་ལ་ཀལ་ཅར་ཁྱོངས་སུ་ཡུལ་སོ་སོ་ནས་ང་དང་ཙམ་ཞིག་རེ་སི་པེག་ཁྱོངས་སུ་དེ་ཚང་མ་ཁོ་ན་ཁ་ཏང་ང་སོ་DBT ཟེར་ཏེ་མ་གཏོགས། ཨོ་ལགས་སོ། ཨ་ཁུ་ཨེ་ལ་ཏེས་ཅི། ད་ལོའི་སྔོན་ལ་ར་སྡེ་བ་གི་ལོ་རྩི་སྟངས་ཤིག་འདུག་གི། འོ་དེ་རྩི་འོ་དེ་གང་རྩི་ལ་ཅི་ཟེར་ད། ཨ་ཁུ་འོ་དེ་གང་ཡ། ཡ་ལོ་གཅིག་པ་དང་ལོ་གཅིག་པ་དང་ལོ་གཉིས་པ་ཡིན་པ་གང་ཅི་ས་གོ་རེད། འདི་འདི། ཡ། འདི་རུ་བ་འདུག་བ། ཨོ་ཨོ། རུ་བ་འདི་ལོ་གཅིག་པ་རེད། ཡ། གཉིས་པ་འདི་རེད། ཡ། ལོ་གསུམ་པ་ད་ཁོ་རྩ་འདི་གཏོང་གི་རེད། ཡ་ཡ། ཨ་ནི་གཞན་པ་དེ་ཁ་ནང་ལོགས་ལ་ཅིག་སོ་འགྲོ་ཅིག་ལྟ་ཡི་ར། ཁ་ནང་ལོགས་ལ་སོ་ཡོད་ལྟ་ཡ་ཡོད་རེད། ཨོ་ཨོ་ག་འདྲས་ལྟ་འོ། ཡ། ད་ལྟ་འདི་ད་འདི་ལོ་ད་འདི་ལོ་གཅིག་གི་སོ་དེ་ཕུད་ཚར་ར་མ། ཡ། འདི་ལོ་གཅིག་གི་སོ་དེ་ཕུད་ཚར་ར་འདི། འདི། དེ་ཨམ་ཅོག་ཤོག་ལོ་གཅིག་གི་དེ་ལོ་གཅིག་པ་འདི་སོ་དེ་བུད་ཚར་རེད། ཡ། ད་འདི་ལོ་གསུམ་པའི་སོ་དེ་བུད་ཚར་འདུག་འདུག་དེ་བཅུག་འདུག་འདི། ཧོ་འདུག་གི། བུད་འདུག་ད་འདི་ལོ་གཉིས་པའི་སོ་དེ་ད་འདི་ལོ་གསུམ་པ་ལ་སླེབས་འདུག་འདི། འདི་དེ་བཅུག་འདུག་བ་འདི། ཧོ། ད་འདི་ལོ་གཅིག་མ་ལོ་གཅིག་པ་སོ་གོ་བེད་བརླག་ཚར་ར། བརླག་ཚར་རེད། ད་འདི་ལོ་གཉིས་པ་རེད་འདི། ལོ་གསུམ་པ། འདི་གཉིས་པ་ད་བརླག་རྒྱུ་དེ་ཡ་རེད། ཨོ། དེ་ནི་འདི་གསུམ་པ་བརླག་གསུམ་པ་བརླག་ག་ར། དེ་ནི་སྐྱེ་ཁྱོང་གི་རེད་ཡང་། ཡང་སྐྱེ་དེ་ནི་སྐྱེ་གི་རེད་ད། ཁོ་ཚོ་མང་ཤོས་ལ་ལོ་ག་ཚོད་དེ་ར་ལུག་དེ་ཚོ། ལོ་9 10 11 12་དེ་གི་རེད། དེ་གི་རེད་མང་ཤོས་ལ། ཨ་ལེ་ལེ་ལེ། ད་འོ་ན་འབྲོག་པ་ཨ་སི་ལི། ཡ་ཙེ་ད། ལོ་གཅིག་པ། ཨོ། ད་ལྟ་གཅིག་པའི་སོ་ཕུད་ཚར་འདུག་བ་ལ། འདུག་གི་འདུག་གི་ལ། འདི་རེད་ཁོ་ཕ་ཟེར་བ། ལོ་གཅིག་གཉིས། ལོ་གསུམ་པ་འདི་རེད་འདི། ར་ཅོ་ལ་འདི་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད་འདི། ལོ་གཅིག་འགྲོ་ཚར་ར། ཨོ་འདི་ལོ་གཅིག་རེད། ལོ་གཉིས་ལོ་གསུམ། འདི་གཅིག་གི་མ་རེད། འདི་མ་རེད། འདི་རིང་པོ་ལ་འདུག་བ། དེ་ག་རེ་ལོ་རེ་རེ་ཕྱིར་བཞག་རྒྱུ་རེད། ཕྱིར་རུ་ཏུ་འདི་སྐྱེས་བྱུང་འདུག་བ་འདི། ཡ་ཨོ་འདུག་གི་འདུག་གི། ད་ལོ་གི་རུ་ཏུ་འདི་སྐྱེས་བྱུང་འདུག་བ། འདི་ཚང་མ་ཚང་མ་འདི་ལ་ཁོ་ལ་མཚམས་ཡང་བསྡད་ཀྱི་རེད། ཨ་ལ་ལ། འདི་ནི་མ་ཁོ་གཅུང་པོའི་གི་མཚམས་འདི་འདུག་བ། འདི་མཚམས་འདི་འདུག་བ། གསུམ་པ། ཨ་ལ་ཡིན་འདུག་བ། དེ་ཅི་ལ་ཁོ་ཆེ་བར་ཆོག་རེ་རེ་ཆོག་ཆེན་པོ་ཆེན་པོ་འགྲོ་གི་རེད། ཨ་ལ་ལ་ལ། ལུག་རྫི་ཚང་མ་བཀྲ་ཤིས་བདེ་ལེགས། ཤ་རི་རྒྱན་ཆ་སྐར་མ་མི་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ན་ལ་ག་བ་ལ་སླེབས་ཏེ་ལབ་ན་ང་གཉིས་ད་ལྟ་ལུག་རྫི་འགྲམ་ལ་སླེབས་ཏེ་ཡོད་ར། ལུག་རྫི་ཚ་བ་སྐོར་ཞིག་འདུག་ཨ་ང་གཉིས་ཇ་ཞིག་འཐུང་ཡ་ཡིན། ཡ་ཡ་ཡ་ཀྲུ་ལ་སྐོར་ཞིག་ཡ་འུ་ཀྲུ་ལ་ཀྲུ་ལ་ཀྲུ་ལ་སྐོར་ཞིག་ད་ངས་སྔོན་མ་བ་བྱང་ཐང་ལ་ད་ག་རང་རེད། ར། ལུག་རྫི་ཨ་ནི་ད་ཚ་བ་འཐུང་དེ་རེད། ཡ་ཁྱོད། ད་དེ་ཁོ་ན་ཡག་པོ་འདུག་ཚ་བ་ད། ད་ཞབས་འདྲ་གཏོང་བ་ར། མི་ཡོད་མང་པོ་སླེབས་འདུག་ར། ཡ་སྤུངས་ཡོང་། ཨ་ཅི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 ་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ཉེ་རེ་ཉེ་རེ་ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་མེད་ཟེར། དྲ་སྐྱོག་ཨ་འོ་ན་དྲ་སྐྱོག་དྲ་སྐྱོག་ཅི་རེད་ད། ཨ་ངས་སྔར་སྔོན་མ་དྲ་སྐྱོག་ངས་སྙིང་ག་སྔོན་མ་ཆུང་མ་ཨ་ཉག་མང་པོ་གཏོང་བ། ཇི་ཟེར། ཇི་ལེ་ཇི་ལེ། ད་བྱམས་འགྲོ་གཏོང་ངེས་ཟེར། ད་ནི་དངོས་གནས་འོ་ར་ལུག་རྫི། ཨ་ཁོ་ཚོ་ཉིན་གུང་ཁ་ལག་ཟ་ཐུབ་ས་མེད་ར། གྲོད་ཁོག་རྒྱག་བྱམས་འགྲོ་གཏོང་། ཨ་ཁུ་གྲོང་ག་ན་ཁུ་བྲོས་ནས། ད་ང་ད་ལྟ་ཚ་མ་འགྲིམ་འགྲོ་ཡ་མེད། ཡ། ཉི་མ་ག་ཚོད་འགོར་གི་རེད། ཚ་མ་འགྲིམ་ན་ད་རུང་ཡག་པོ་ཆུ་བསྡད་གིན། ཡ། ཚ་འགྲིམ་ན་ནང་མི་ཕུད་འགྲོ། ཨ་ས་ཁོ་ཁོ་འགྲིམ་ཟ་ན་དེ་ག་ན་ཕུད་འགྲོ་ལ། ཨ་ས་ཁོ་ཡ་ཡ་ཡ། ཡ་ཡ་ཡ་ཨ་ཁུ། ཨ་ཁུ་ཅི་ཅི། ཨ་ཁུ་ཅི་ཅི་ཡ་ཁུ། ཨ་ཁུ་ཅི་ཅི། ཨ་ཁུ་ད་འོ་དེ་ར་མང་པོ་བས་ན་དེ་ལག་པ་ན་ག་མ། ན་གི་མ་རེད། ཨ་ས་ཁོ་ར། ཨ་ཁུ་འོ་དེ་ཅི་འདི་ཅི་ཅི་ཅི་ན། མེད་དེ་དེ་ཅི་ཅི་རེད་དེ། ཡ་ཡ། དེ་འདུག་ཅི་ན་དེ་དེ་ཚང་མ་བུད་འགྲོ་འདུག་གི་དེ་འཕྲོ་བརླག་འགྲོ་མ། Good morning. ཡ་ཨ་བོ་འདི་ལས་ཀ་འདི་ག་དུས་ནས་བས་ཏེ། ཨ་ལོ་50་ཐམ་པ་འདི་ར་ལས་ཀ་བས་ཏེ་ནས། ཨ་སོ་ག་ལག་པ་ནས་མེད་ད། རྒྱབ་ཁུག་ནག་མ། ཨ་སོ་ག་རེ།